འོ་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་དང་ཆུ་མཚམས་ཤིག་ཡོང་དུས་ཙང་ནས་ས་མཚམས་འདི་ཕན་ཆོད་ཡིན་ཟེར་ནས་ཆུ་མོ་གངྒཱ་གི་འགྲམ་དུ་ལ་དེ་ནས་ལྕགས་ཀྱི་རྡོ་རིང་ལྷུང་ཡོད་རེད་གསུངས་རེད། འགྲམ་ལྕགས་ཀྱི་རྡོ་རིང་ལྷུང་སྟེ་རྒྱ་བོད་ཀྱི་ས་མཚམས་མཛད། དེ་ནས་རྒྱ་གར་རྒྱ་ནག་གེ་སར་སྟག་གཟིག་ལ་སོགས་པ་གསུངས་རེད། རྒྱ་གར་གྱི་རྒྱལ་པོ་རྒྱ་ཡུལ་ཁམས་རྒྱ་ནག་གི་ཡུལ་ཁམས་གེ་སར་དམག་གི་རྒྱལ་ས་སྟག་གཟིག་གི་ཡུལ་གྱི་རྒྱལ་ཁབ་ལ་སོགས་པ་དེ་སོགས་ཐམས་ཅད། དེ་ནས་རྒྱལ་ཁབ་མང་པོ་ཐམས་ཅད་དེ་མངའ་འོག་བསྡུས་ནས་དེ་ནས་ཀྱི་ཧ་ལས་པའི་གི་ད་འགྲོ་དོན་རྒྱ་ཆེན་པོ་འདྲ་པོ་བོད་ཟེར་ཡ་དེ་ཧ་ལས་པའི་གི་སྐད་གྲགས་སྙན་གྲགས་ཆེ་ཡ་དེ་ད་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་འགོ་བཙུགས། ཁྲི་སྲོང་ལྡེ་བཙན་སྐབས་ནས་དར་ཞིང་རྒྱས་པ་བྱས། མངའ་བདག་ཁྲི་རལ་པ་གི་འདི་མཐའ་ལ་མ་སླེབས་བར་དུ་དེ་ནས་དེ་སྐབས་དུ་ཧ་ལས་པའི་གི་བོད་ལ་ཆོས་སྲིད་གཉིས་ཀ་གི་དར་ཁྱབ་སྤེལ་སོང་རྒྱ་ཆེན་པོ་ཞེ་དྲག་བྱུང་བ་རེད། ད་དགོན་ཨ་སོ་ལྷ་སོ་འདྲ་པོ་དར་བའི་སྐབས་དེ་དུས་རེད། ང་རྒྱལ་དུ་བསྡུས་ནས་སོང་རེད། ལོ་གསར་གྱི་ནས་ལྟད་མོ་ཙ་བུ་སོང་ནས་གཏོང་དགོས་པ་ཡིན་ན་ལྷ་སའི་གི་གླིང་དུ། དེ་ཉིན་གཅིག་ལྷ་སའི་གི་གླིང་དུ་ཉིན་གཅིག་ལ་སླེབས་དགོས་པའི་གི་མངའ་ཐང་ཡོད་པ་སོགས་ཀྱང་སོང་རེད་ད། ཁོང་རྣམ་པ་ནང་གི་བཀའ་བཙན་དེ་བཙན་པོ་ག་ཚོད་བཙན་པོ་རེད་སོང་ན་གཏོང་དགོས་པ་ཡིན་ན་ག་ཚོད་ཀྱི་བཙན་མངའ་དབང་ཡོད་རེད་སོང་ན་གཏོང་ན་ཡང་དེ་ནི་ཉི་མ་གཅིག་ལ་གང་ལྟར་ཀྱང་གཅིག་ད་འདི་གི་གཅིག་རྒྱ་བོད་གཉིས་དང་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཆུ་མཚམས་དགོས་པ་དེའི་ཕན་ཆོད་ཀྱི་མི་དེ་སོགས་ཐམས་ཅད་ཡང་རྒྱ་གར་ལ་མཛད་སྒོ་འདྲ་པོ་དང་མཛད་རིམ་རྒྱལ་པོ་ཐམས་ཅད་ཀྱི་མཛད་སྒོ་འདྲ་པོ་ཡོད་དུས་ཉི་མ་གཅིག་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་རེད་ཟེར་ནས་བཀའ་དེ་སོགས་ཐམས་ཅད་གཏོང་གི་རེད་གསུངས་རེད། ད་ཅི་གཏོང་པ་དེ་སོགས་ཐམས་ཅད་དེ་ཁོང་རྣམ་པ་ནང་གི་སྤྲུལ་པའི་གི་འདི་གང་ཟག་འདྲ་པོ་ཅིག་ཡིན་ན་དོ་བཙལ་ཐུབ་ཀྱི་རེད་མ་གཏོགས་སྐབས་དེ་དུས་ནས་ཨོ་མཁའ་ལ་འཕུར་རྒྱུ་གི་གནམ་གྲུ་ནི་ཡོད་མ་རེད། ས་ལ་འགྲོ་མཁན་གྱི་ག་སྒྲི་ནི་ཡོད་མ་རེད། དེ་ནས་ཅིག་ཁ་རོག་འོང་རྒྱུ་མེད་པ་ཞིག་གིས་བཀའ་གནང་དེ་དེ་ལྐུགས་པ་ལྐུགས་རྟགས་རེད་བ་མ་གཏོགས་ཅི་བི་ཅི་ན་འགྲོ་རྒྱུ་ཅན་གྱི་སྐད་ཆ་ཅི་མ་རེད་བ། དེ་ད་དེ་འདྲ་པོ་གི་བཙན་པོ་དབང་བཙན་ཞིག་ཐུབ་མཁན་གྱི་བཙན་མངའ་ལག་འདྲ་པོ་དེ་ག་རེ་ཟེར་དགོས་རེད། ད་དེ་འདྲ་ཡོད་རེད་གསུངས་རེད། དགོས་པའི་གི་མངའ་ཐང་ཡོད་པ་སོགས་ཀྱང་། དེ་ནས་ད་ལྟ་ནི་དེ་ལྟ་བུ་བྱུང་བའི་གི་དེ་ནི་གཏམ་ཙམ་མ་གཏོགས་ཅི་ཡང་མེད་པའི་གི་གནས་སྐབས་ལ་སོང་ན། དེ་ནི་རང་རེ་ད་ལྟ་གི་གནས་ཁང་དང་སོང་རེད། དེ་ལྟ་བུའི་གི་ད་བྱུང་ཟིན་པའི་གི་ལོ་རྒྱུས་སོང་ན་གཏོང་དགོས་པ་ནི་དུས་ད་ལྟ་ནི་གཅིག་མིག་གིས་ལྟ་རྒྱུ་དང་གཞན་ལ་རང་གིས་ལྟ་རྒྱུ་དང་གཞན་ལ་བསྟན་རྒྱུ་ཙམ་ཕར་བཞག་སྟེ་དེ་ནི་གཅིག་གི་ལོ་རྒྱུས་སྟོང་པ་ཙམ་དེ་ཡིག་ཐོག་མ་ན་བྲིས་དགོས་པའི་ད་རྒྱལ་རབས་ཆོས་འབྱུང་དེ་སོགས་ཐམས་ཅད་ཀློག་ན་རྗེས་ནས་གཅིག་ཡོད་ད་ཟེར་བ་བྱུང་མྱོང་ཟེར་བ་སང་སང་འདྲ་པོའི་ཚོར་སྣང་ཅིག་བྱུང་ན་དེ་ཙམ་གྱི་རེད་མ་གཏོགས་ཅི་བི་དེ་གཅིག་ལྟ་རྒྱུ་དང་མཐོང་རྒྱུ་རང་གི་མཐོང་རྒྱུ་གཞན་ལ་བསྟན་རྒྱུ་སོགས་ནི་རྩ་ནས་མེད་པ་ཚང་མ་རྩ་མེད་གཙང་དག་རེད་ཚར་འདུག་བ་གསུངས་པ་རེད། དེ་ནང་ཐམས་ཅད་རྩ་མེད་གཙང་དག་འདི་འདྲ་རེད་ཐུག་གི་ཡོད་ན་ད་ང་རང་ཚོ་ལྟ་བུ་ཅན་གཅིག་གི་སོང་ནས་གཏོང་ན་རང་རེ་ད་ལྟའི་གི་གནས་ཁང་འདིར་སོང་གཏོང་ན་ད་ཁོང་རྣམ་པ་ནང་གི་སྟོབས་རྒྱལ་མངའ་ཐང་གི་གནས་སུ་གི་གནས་ཁང་ལ་སོང་ནས་གཏོང་དགོས་པ་རྒྱལ་ས་ཕོ་བྲང་དེ་སོགས་ཐམས་ཅད་བཀྲོངས་བཞག་ན་ང་རང་ཚོ་གི་བསྡད་སའི་ཁང་པ་ཡང་གཅིག་འབུ་གྲོང་པའི་གྲོང་ཚང་ལྟ་བུ་ཅིག་གཅིག་འབུ་ཁུང་ལྟ་བུ་ཅིག་གི་མ་གཏོགས་ཅི་རྩ་ཡོད་ཅི་བརྩི་གི་རེད་གསུངས་རེད། ང་རང་ཚོ་ལ་ཕྲན་བུ་ཡོད་དགོས་པའི་གི་གཏམ་འཇོག་ལོངས་སྤྱོད་ལྟ་བུ་འདི་སོགས་ཐམས་ཅད་ད་སྐབས་དེ་དུས་ཀྱི་རྒྱལ་པོ་དང་རྒྱལ་སྲིད་སྐྱོང་མཁན་གྱི་གང་ཟག་དེ་སོགས་བཀྲོངས་བཞག་ན་དེ་ང་རང་ཚོ་གི་གཏམ་འཇོག་ལོངས་སྤྱོད་ད་ལོངས་སྤྱོད་རྩ་ནས་མིན་པ་ལྟ་བུ་ཅན་གྱི་མ་གཏོགས་ལོངས་སྤྱོད་གྲལ་ལ་སླེབས་རྒྱུ་མ་རེད་གསུངས་རེད། དེ་ནང་ཐམས་ཅད་ལ་འཁོར་དང་འབངས་དེ་ལྟ་བུ་ཅན་གྱི་ཡོད་རེད། འཛམ་གླིང་སུ་གཉིས་ལ་མངའ་དབང་དུ་བཞུགས་ཚར་རེད་ཟེར་ལྟ་བུ་དེ་འདྲའི་འཁོར་འབངས་ཡོད་བསྡད་པ་དེ་སོགས་ཐམས་ཅད་རྩ་མེད་གཙང་དག་འགྲོ་ཚར་བ་ཡིན་ན་དེ་ང་རང་ཚོ་ལ་དེ་ནི་གཡོག་པོ་ཕོ་མོ་ཙམ་ཡང་མི་རག་གི་མེད་མི་ཅན་གྱི་གང་ཟག་དེ་འདྲའི་ལ་ཅི་བརྩི་གི་རེད་གསུངས་རེད། འཁོར་དང་མངའ་ཐང་ལ་སོགས་པ་ཅི་ཙམ་བཟང་བ་བརྩི་བ་རྣམས་ཀྱང་དེ་ནི་སྔ་མ་རྣམས་ལ་དཔག་ད་ནི་དེ་ནི་སྦྲང་མའི་གི་དེ་ནི་ཚང་ཙམ་ལས་མེད་ན་གསུངས་ཏེ་འབུ་སྦྲང་མའི་གི་སྦྲང་ཚང་ཙམ་གྱིས་ད་ང་དེ་སོགས་ཐམས་ཅད་ལ་བསྐྲུན་དགོས་ན་ང་རང་ཚོ་གི་གནས་མལ་ལོངས་སྤྱོད་ཁོར་ཡུག་ལ་སོགས་པ་ཅི་ལྟ་བུ་ཅིག་གི་ཡོད་སྣང་ཤར། ད་རང་སེམས་རང་གི་ཁེངས་དུ་ཆོག་རེད། རང་སེམས་རང་གི་ཅིག་ཚིམ་དེ་ཚིམ་རོགས་བྱས་ན་ད་རུང་བླ་མ་དཀོན་མཆོག་རེད་གོ། དེ་ལྟ་བུ་ཅན་གྱི་ག་ཞིག་ཚིམ་ཚད་ཅན་གྱི་ཡོད་འདུག་གི་ཡོད་སྣང་ཤར་ན་ཡང་མདོར་ན་ཅིག་གནའ་སྔ་མོའི་གི་རྒྱལ་སྲིད་ལོངས་སྤྱོད་ཅན་གྱི་གང་ཟག་དེ་སོགས་ལ་ཅིག་བསྐྲུན་བརྒྱབ་པ་ན་ད་འབུ་སྦྲང་དེ་སོགས་ལ་ཅིག་བསྐྲུན་བརྒྱབ་པ་ཡིན་ན་ད་དེ་འབུ་སྦྲང་མའི་གི་སྦྲང་ཚང་ཙམ་འདྲ་པོ་ཅན་གྱི་མ་གཏོགས་ཅིག་བུ་གི་མིག་གནས་རིགས་རྩལ་ལ་ཅིག་ཚུད་རྒྱུ་མ་རེད་གསུངས་རེད། དེ་ལྟ་བུ་ཅན་གྱི་མེད་ན་དེ་འདི་ལྟ་བུ་ལ་རྟག་པ་དང་བརྟན་པ་ཅི་ཡོད་སྙམ་དུ་དགའ་མོ་གསུངས་རེད། ད་དེ་ལྟ་བུ་ཡིན་དུས་ང་རང་ཚོ་ལ་ཅིག་ཕྲན་བུ་ཡོད་བརྒྱབ་པ་འདི་ལ་རྟག་འཛིན་ཞིག་བདེན་འཛིན་ཞིག་ཡང་ཁ་ལ་ཟ་མི་ར་རྒྱ་ལ་གན་མི་ར་ཡར་ལ་མཆོད་མི་ར་མར་ལ་བཞིན་མི་ར་དེ་ཕྲན་བུ་ཡོད་བརྒྱབ་པ་དེ་ཡང་ད་མདོར་ན་ཟ་རྒྱུ་ཡོད་ཚད་ཐམས་ཅད་ཟ་མི་ཟ་ནི། ཟ་འཕྲོ་ཐམས་ཅད་ཤུལ་དུ་འགག་ནས་ཤི་རྒྱུ་འབའ་ཞིག་པ་ཅིག་དེ་སྔའི་ཟ་འཕྲོ་ཐམས་ཅད་ཟ་མ་ཟ་ཤི་ཚར་མཁན་རྐྱང་རྐྱང་ཅིག་འཐུང་རྒྱུ་ཡོད་ཚད་ཐམས་ཅད་འཐུང་མ་ཟ་ནས་འཐུང་འཕྲོ་བཞག་ནས་ཤི་ཚར་མཁན་རྐྱང་རྐྱང་རེད། འོ་དེ་ལྟ་བུའི་གན་རྒྱུ་ཡོད་ཚད་གན་མ་ཚར་ནས་ཤི་ཚར་བའི་སྐྱོན་གྱིས་རྐྱང་རྐྱང་རེད། བསྡད་རྒྱུ་ཡོད་པའི་གནས་ཁང་ཐམས་ཅད་ནས་བསྡད་མ་ཚར་ནས་ཤི་ཚར་སོང་བ་རྐྱང་རྐྱང་རེད། དེ་ལྟ་བུ་ཅན་གྱི་འདི་ང་རང་ཚོ་ལ་བསྡད་ས་གི་གནས་ཟ་རྒྱུ་གི་ཟས་གོན་རྒྱུ་གི་གོས་ཅི་ཡོད་པ་ཐམས་ཅད་དེ་ད་ལྟ་ཟ་ལོང་གི་དུས་སྐབས་ཕྲན་བུ་ཡོད་པ་སྐར་མ་རེ་རེ་ཙམ་དུ་ཉི་མ་རེ་རེ་ཙམ་ལོ་ཟླ་རེ་རེ་ཙམ་དུ་ཡོད་པ་དེ་ལ་ཡང་། གང་དུ་ཅི་ཡོད་པ་ཐམས་ཅད་དེ་ནི་རང་ལ་ཡང་ན་རང་ལ་ཕན་པ་ཅིག་ཡང་ན་གཞན་ལ་ཕན་པ་ཅིག་ཡང་ན་ཡང་མཆོད་པས་དད་པས་མཆོད་པ་བྱས་ནས་ཚེ་ཕྱི་མའི་དུས་ལ་རང་ལ་ཕན་པ་ཅན་གྱི་ཞིག་ཡང་ན་སྙིང་རྗེ་མ་སྦྱིན་པ་བྱས་ནས་གཏོང་ལོངས་སྤྱོད་ཐམས་ཅད་ལ་སྤྱོད་ནས་དེ་གི་དགེ་རྩ་ཐམས་ཅད་ལ་རང་ཉིད་རང་གི་ལོངས་སྤྱོད་རྒྱུ་ཡོད་པ་ཅན་གྱི་ཞིག་ཏུ་བེད་སྤྱོད་ཐུབ་ན་ད་མཁས་པ་ངོ་མ་དེ་ཡིན་དུས་དེ་ལྟ་བུ་ཅིག་གི་ལོངས་སྤྱོད་དུ་ལྡན་པ་དོན་ཡོད་པ་ཅིག་ཏུ་ལོངས་སྤྱོད་རྒྱུ་ཅན་ཕན་པ་ཡོད་པ་ཅན་གྱི་དོན་དུ་བཞག་དགོས་རྒྱུ་ཅན་དེ་ལྟ་བུ་ཅན་གྱི་ཡིན་པ་དེ་ད་གནས་ལུགས་དེ་ནི། ངོས་ནས་ཐག་བཅད་རྒྱུ་བསྡད་ཡོད་མ་རེད། ཐག་བཅད་དེ་ལོ་རང་སྟོང་ཕྲག་སྔོན་ནས་ཐག་བཅད་ཚར་རེད། དེ་ཡིན་ན་རང་སེམས་རང་གི་དུས་ད་ལྟ་བར་དུ་ཐག་དེ་མ་ཆོད་ནས་མགོ་དེ་འཐོམས་བསྡད་པ་དེ་ད་འདི་འདྲའི་ཅིག་གི་གནས་སྟངས་དེ་ཧ་དེ་གོ་བ་དང་དོན་དག་དེ་ནི་མི་རྟག་པའི་ཁྲིད་སྐོར་རྣམ་པ་བདུན་པོ་འདི་སོགས་ཐམས་ཅད་ལ་སོགས་ནས་སངས་རྒྱས་ཀྱིས་གཏོང་ན་ཡང་ད་ངོ་མ་རེད་པ་བསམ་པ་ལྟ་བུའི་གི་སེམས་ཐག་དེ་གསར་དུ་རང་གིས་བཅད་རྒྱུ་ཅན་དེ་ད་དེ་དེ་དུ་བསྡད་དེ་ཡོད་རེད། དུས་ད་ལྟ་བར་དུ་ཐག་ཆོད་མ་ཚར་བར་དུ་རང་སེམས་རང་གིས་ཐག་བཅད་མ་ཚར་བར་དུ་རང་སེམས་རང་ལ་ཐག་ཆོད་མ་ཚར་བར་དེ་ཁོ་ན་རེད། ད་དེ་གི་སེམས་ཐག་དེ་ད་གསར་དུ་བཅད་རྒྱུ་ཅན་གྱི་བསྡད་བསྡད་པ་ཡིན་དུས་ནི་དེ་གསར་དུ་བཅད་ནས་དེ་རང་ལ་ཅི་ཡོད་པ་ཐམས་ཅད་དེ་ད་ཅིག་ཕྲན་བུ་ཡོད་པ་དེ་ཨེ་ཡོད་ཡང་མི་ཤེས་མི་ཡོད་ཡང་མི་ཤེས་ཏེ་གང་ཡོད་པ་ཐམས་ཅད་ཡིན་ན་ཅིག་དོན་ཡོད་པ་ཅིག་གི་ཕྱོགས་སུ་ལ་ཡ་གོང་ནས་ཞུས་པ་ནང་གི་དད་པས་མཆོད་པ་འདྲ་པོ་ཞིག་སྙིང་རྗེ་མ་སྦྱིན་པ་འདྲ་པོ་ཞིག་ཡང་ན་རང་ལ་ཕན་པ་ཅིག་གི་ཞིག་ལོངས་སྤྱད། ཡང་ན་གཞན་ལ་ཕན་པ་ཅིག་གི་ལོངས་སྤྱད། དེ་ལྟ་བུ་ཅན་གྱི་བྱེད་མ་ར་ནི་དེ་ནི་སེར་སྣ་དང་འཇུག་སྒོ་ཁོ་ན་གི་རྐྱེན། བསགས་བསགས་གསོག་གསོག་ཐམས་ཅད་ཟ་འཕྲོ་ཟ་ལོང་མེད་ལ་ཤི་ཚར་མཁན་འཐུང་འཕྲོ་འཐུང་ལོང་མེད་ཀྱི་ཤི་ཚར་མཁན་ཡིན་པ་མཐོང་བཞིན་མཐོང་གིན་ཐག་དེ་ཆོད་ཀྱིན་ཆོད་ཀྱིན་ལ་ད་རུང་གསོག་རྐྱང་རྐྱང་སྒྲུབ་རྐྱང་རྐྱང་ཅན་གྱི། བསགས་དང་གསོག་གི་སྒྲུབ་པའི་གནས་སྐབས་དང་བསགས་གསོག་སྤེལ་བ་ཞེས་པ་གི་གོང་ནས་གོང་དུ་སྤེལ་བ་བྱེད་དགོས་ཀྱི་རེད་ཞེས་དུས་ད་ནི་དེ་ནི་སྡིག་པ་སྣ་ཚོགས་དང་འདྲེས་ནས་བསགས་དགོས་པ་ཤ་སྟག་མ་གཏོགས་སྡིག་མེད་ཀྱི་ཆོས་དང་མཐུན་པའི་གི་བསགས་པ་ནི་རྩ་ནས་དེ་རྐང་གཅིག་ཀྱང་མེད། འོ་དེ་ནང་གི་ཅི་ནས་ས་སྒྲུབ་པའི་གནས་སྐབས་ན་ཚུར་སྒྲུབ་པའི་གནས་སྐབས་ན་ཡང་སྒྲུབ་ཚུལ་སྡིག་དང་འདྲེས་ནས་འདྲེས་པ་ཤ་སྟག་གི་སྒོ་ནས་སྒྲུབ་བཞག་པ་ཤ་སྟག་མ་གཏོགས་གྱུར་པའི་གི་སྡིག་མེད་སྡིག་པའི་ཆོས་དང་མ་འདྲེས་པ་གོ་གི་སྡིག་མེད་ཆོས་དང་མཐུན་པའི་གི་སྒྲུབ་པ་ནི་ང་རང་ཚོ་ལ་ད་གོ་ལྡོག་རྒྱག་དགོས་འདུག་པའི་ཅི་ནས་ང་ཚོ་ལ་མེད། འོ་ཡ་བསགས་དགོས་གི་བསགས་གསོག་དགོས་པའི་གནས་སྐབས་ན་དེ་འདྲ་ཡིན་པ་ནང་གི་ཞིག་ནས་ཅིག་གོང་ནས་གོང་དུ་སྤེལ་བ་ཞེས་པའི་གནས་སྐབས་ན་ཆགས་སྡང་རྨོངས་གསུམ་རང་ང་ཕྲག་དོག་མགོ་སྐོར་དྲན་འཁྲུལ་ཤོག་དགུ་ལ་སོགས་པ་མི་དགེ་བཅུ་མཚམས་མེད་ལྔ་ཡོངས་སུ་རྫོགས་པ་ཚང་བའི་གི་ཅིག་དེ་ནས་གོང་ནས་སྤེལ་ཚུལ་དེ་ཡང་གར་ཞིག་སྡིག་དང་འདྲེས་པ་ཁོ་ནའི་སྒོ་ནས་སྤེལ་བཞག་པ་ཤ་སྟག་མ་གཏོགས་སྡིག་མེད་ཆོས་དང་མཐུན་པའི་སྒོ་ནས་གོང་ནས་སྤེལ་བཞག་རྒྱུ་ནི་གོ་ལྡོག་སྐར་མ་ལྔ་ང་ཚོ་ལ་མི་འདུག་འོ་དེ་ནང་གི་ཅི་འདི་བསགས་པ་ཐམས་ཅད་བསྲུང་བའི་གི་ཚུལ་དུ་སོང་དང་དེ་ཡོངས་སུ་བསྲུང་བ་དང་བཤགས་པ་དང་སྐྱོང་བ་དང་རང་གི་འཛིན་པ་ཞེས་པ་ལ་ཡང་འཛིན་ཚུལ་དང་སྐྱོང་ཚུལ་དེ་སོགས་ཐམས་ཅད་ཡང་དེ་ནི་སྡིག་པའི་ཆོས་དང་འདྲེས་དགོས་པ་ཤ་སྟག་རེད་མ་གཏོགས་ཀྱི་སྡིག་མེད་ཆོས་དང་མཐུན་པའི་སྒོ་ནས་ཅིག་ཚུལ་གྱིས་འདི་བསྲུང་དགོས་རྒྱུ་སྐྱོང་དགོས་རྒྱུ་ཅན་ནི་ང་ཚོ་ལ་གོ་ལྡོག་རྒྱག་དགོས་འདུག་པའི་རྒྱུ་རྩ། རྒྱུ་མཚན་དེ་སོགས་ལ་བརྟེན་ནས་ཀྱི་ཆགས་མེད་རིན་པོ་ཆེ་གིས་སྨོན་ལམ་བཏབ་དགོས་རྒྱུ་ཅན་གྱི་གཏན་འགག་དེར་ཐུག་སོང་པ་ཅན་གྱི་ཡིན་དུས་མི་དང་ལྷ་ཡི་བདེ་སྐྱིད་འདི་དུག་དང་འདྲེས་པའི་ཟས་ཀྱི་ནི་འདོད་པ་སྤུ་ཙམ་མེད་པ་ཤོག་ཟེར་ནས་སྨོན་ལམ་བཏབ་དགོས་རྒྱུ་ཅན་གྱི་དེ་འདྲ་གི་གནད་འགག་ཅིག་གི་ཐུག་བསྡད་པ་དེ། སངས་རྒྱས་ཐམས་ཅད་ཀྱིས་ལོ་རབས་སྟོང་ཕྲག་ཁྲི་ཕྲག་སྔོན་ནས་ཐག་བཅད་ཚར་བ་ཅན་གྱི་རེད། དེ་བྱས་པའི་ཚར་བའི་རྒྱུ་མཚན་བརྟེན་ནས་ད་གནས་སྟངས་ངོ་ནས་ངོ་མ་དེ་རེད་འདུག་མི་རེད་དེ་བདེན་དང་རྫུན་གྱི་ཐག་བཅད་རྒྱུ་ཅན་གྱི་གནས་སྟངས་དང་བཤད་རྒྱུ་བྱེད་ས་གི་གནས་ལ་བསྡད་ཡོད་མ་རེད། དེ་ཡིན་ན་ཡང་ད་རང་ཐག་དེ་རང་གིས་མ་ཆོད་ནས་དུས་ད་ལྟ་བར་དུ་མགོ་དེ་འཐོམ་མགོ་དེ་འཁོར། དེ་ཡིན་པ་ཐམས་ཅད་ལ་མིན་སྣང་ཤར། མིན་པ་ཐམས་ཅད་ལ་ཡིན་སྣང་ཤར་བ་དེའི་སྟེང་དུ་རང་ཐག་རང་གིས་བཅད་ནས་རྒྱུག་བསྡད་རྒྱུ་ཅན་དེ། ད་གནས་ལུགས་དངོས་པོ་དང་སྤྲོད་འོང་པའི་གནས་སྐབས་ན་གནས་ལུགས་དངོས་པོའི་སྟེང་དུ་ལ་རང་གི་ཐག་བཅད་རྒྱུ་ཐམས་ཅད་དེ་བསྡད་ཨེ་འདུག་མི་འདུག་གནས་ཨེ་འདུག་མི་འདུག་དེ་ལུང་རིགས་ཚད་མ་གང་གིས་སྒྲུབ་རྒྱུ་འདུག་དང་མི་འདུག་ལ་སོགས་པ་དེའི་ཐོག་ནས་ཐག་བཅད་བྱས་ནས། དེ་ནས་འགྲོ་ལུགས་གསར་པ་བྱེད་རྒྱུ་དེ་ད་ལྟ་འགྱུར་བ་གསར་པ་ཅིག་གཏོང་རྒྱུ་ཡོད་ན། དེ་ནི་རང་གི་དགེ་རྒན་རང་བྱེད་རང་གི་དཔང་པོ་ལ་རང་བཞག་རྒྱུ་ཅན་དེ་ད་གལ་ཆེ་བའི་ནང་ནས་ཆེ་བ་འདྲ་བོ་དེ་འདྲའི། དེ་ཚོ་ཐམས་ཅད་ཡིན་ས་རེད། ད་མདོར་ན་དེ་འདྲའི་བསྟན་ཡོང་དུས་གོང་ནས་ཀྱི་དལ་འབྱོར་རྙེད་པར་དཀའ་བ་བཤད་ཡོང་པའི་གནས་སྐབས་ནའང་ཨོ་ཁྱེད་རང་དལ་འབྱོར་གྱི་18་ལྡན་པའི་མི་ལུས་རིན་པོ་ཆེ་ཟེར་བ་འདི་ཡང་བསྐྱར་ཡང་བསྐྱར་རྙེད་དགོས་ན་ད་ཕལ་ཆེར་རྙེད་རྒྱུ་དཀའ་མོ་ཅིག་དེ་འདྲ་ཅིག་རེད། ཐེངས་གཅིག་རྙེད་ཚར་བའི་དུས་སུ་ཡིན་གཅིག་མིན་གཅིག་དོན་ཡོད་པ་ཅིག་དང་འབྲས་བུ་ཡོད་པ་ཅིག་དམ་པའི་ཆོས་དེ་གྱིས་ཨ་མ་གཏོགས་མ་བྱས་ན་འགྲིག་གི་མ་རེད། ད་ཧ་ལས་པའི་གི་ཅིག་འདི་ལས་དམན་པ་སུ་ཡོད་དེ་འདི་ལས་བསླུས་པའོ་གཞན་མེད་དོ་གསུངས་བཞག་པ་དེ་དེ་འདྲའི་ཡིན་ཚུལ་བསྟན་བཞག་པ་དེ་ཡིན་དུས་ད་བློ་ལྡོག་རྣམ་པ་བཞི་ཤག་ཐམས་ཅད་དམ་པའི་ཆོས་ལ་སྒྲུབ་དགོས་པའི་གི་རྒྱུ་མཚན་བཤད་པ་ཤ་སྟག་རེད། དེ་ཁྲིད་རྐང་གཉིས་པའི་སྟེང་ན་ཚེ་མི་རྟག་པ་ཡིན་ཚུལ་བསྟན་པའོ། དལ་འབྱོར་18་ལྡན་པའི་རྣམ་གྲངས་18་པོ་འདི་དག་ཐམས་ཅད་རྙེད་པར་དཀའ་བ་དེ་ཐེངས་གཅིག་རྙེད་ཟིན་པ་འདི་ལ། དེ་ལ་འོ་ཡིད་བརྟན་རྟག་པར་བརྟན་པ་སྣོད་བཅུད་མེད་པ་ཅིག་དེ་ད་འཇིག་པ་ངེས་ཅན་གྱི་ནམ་འཇིག་ཆ་མེད་ཅན་འཇིག་རྟེན་ངེས་པ་མེད་པ་དེ་རྣམ་པ་གསུམ་གྱི་རང་གི་རྐྱེན་གྱིས་ཡིན་དུས། སྐད་ཅིག་ཙམ་དང་སྐར་མ་ཙམ་དུ་ལོ་ཟླ་ཞག་དུས་རེ་རེ་ལ་ལོངས་སྤྱོད་པའི་གོ་སྐབས་དང་ལྡན་པ་དེ་དེའུ་དོན་ཡོད་པ་ཅིག་ཏུ་དམ་ཆོས་ཅིག་གི་དོན་དུ་ལ་དེ་བློ་སྣ་ཞུགས་ཐུབ་པ་ཅན་གྱི་མ། ད་དེ་ལས་དམན་པ་སུ་ཡོད་དེ་དེ་ལས་ལྷག་པའོ་སུ་ཡོད་ཤེས་ཀྱི་ཡོད་གསུངས་ཏེ་རྒྱལ་སྲས་ཆེན་པོས་གསུངས་བཞག་པ་དེ་འདྲའི་ཅན་དུ་དེ་གི་རྒྱུ་མཚན་དེའོ་མདོར་ན་ཚེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། ལོ་ཟླ་ཞག་དུས་ལ་རེ་རེ་ཙམ་ཅིག་ཏུ་ཅི་རང་ལ་སྤྱོད་པའི་དུས་ལོང་ཡོད་དགོས་པ་དེ་དེ་དག་ཐམས་ཅད་ཡང་དོན་ཡོད་པ་ཅིག་དང་འབྲས་བུ་ཡོད་པ་ཅིག་ཏུ་བྱེད་དགོས་ཀྱི་རེད། དེ་མ་བྱས་ན་འགྲིག་གི་མ་རེད་བསམ་ནས་ཨོ་ད་དེ་འདྲའི་ཞིག་བསྟན་གྱི་ཡོད་ས་རེད། དེ་བསྟན་པ་ནང་གི་ཅན་གྱི་ཅིག་ཁ་ནང་དུ་ཚུར་ལོག་ནས་ཆོས་དུ་སེམས་ཏེ་དེ་ནི་བསྲེ་སྦྱོར་དུ་བྱས་ནས་གྲོལ་བྱ་གྲོལ་བྱེད་གཉིས་པོ་དེ་འབྲེལ་བ་ཅིག་ཨེ་སྒྲུབ་བལྟས་ན། དེ་གྲོལ་བྱ་སེམས་དང་གྲོལ་བྱེད་ཆོས་གཉིས་ཀྱི་འབྲེལ་བ་དེ་མ་གྲུབ་ན་ནི་དམ་པའི་ཆོས་ཟེར་མཁན་དེ་གི་ཕན་ཐོགས་ཏིལ་འབྲུ་ཙམ་ཡང་བྱུང་གི་མ་རེད། གྲོལ་བྱེད་ཆོས་དང་གྲོལ་བྱ་སེམས་གཉིས་པོ་དེ་གི་འབྲེལ་བ་དེ་བྱུང་ཕྱིན་ཆད་ལ་ནི་བརྒྱ་ཆ་100་ཐམ་པ་དེ་བརྒྱ་ཆ་1་ཡི་ཆོས་ལ་འབྲེལ་བ་བྱུང་ན་བརྒྱ་ཆ་1་དེ་ཕན་དེ་ཡོད་རེད། བརྒྱ་ཆ་10་གི་འབྲེལ་བ་དེ་བྱུང་ན་བརྒྱ་ཆ་10་གི་ཕན་ཐོགས་དེ་བྱུང་ཡོད་རེད། བརྒྱ་ཆ་100་དེ་འབྲེལ་བ་ཐམས་ཅད་བྱུང་སྟེ་རང་གི་སེམས་རྒྱུད་བརྒྱ་ཆ་100་ཐམ་པ་ཆོས་ཀྱི་ངོ་བོ་རེད་ཟེར་ན་ཁྱོད་ཆོས་ཀྱི་སྐུ་ཡི་གོ་འཕང་ཐོབ་ཟིན་པ་ཟེར་ཡ་དང་སངས་རྒྱས་ཟིན་པ་ཟེར་ཡ་དེ་མ་གཏོགས་གཞན་ན་མི་འདུག། ཨོ་དེ་འདྲའི་རྐྱེན་གྱིས་ཡིན་དུས་ད་རང་གི་གྲོལ་བྱ་སེམས་ཀྱི་ནང་ལོགས་དེ་ན་ལ་གྲོལ་བྱེད་དམ་པའི་ཆོས་དེ་བརྒྱ་ཆ་1་ཙམ་དུ་ཨེ་འདུག་མི་འདུག་དེ་རང་གིས་རང་གི་འཁུར་རྒྱུ་ཅན་དང་རང་གིས་རང་ལ་བརྟག་དཔྱད་གཏོང་རྒྱུ་ཅན་དེ་ད་ངོ་མ་ཅན་གཅིག་རང་ལ་འཁྲི་བའི་འགན་དེ་དུས་ཚོད་དང་གཏོང་ཤོག་མ་ཤོར་བ་བྱེད་རྒྱུ་ཅན་དེ་གལ་ཆེ་བའི་ནང་ནས་ཆེ་བ་དེ་སོགས་ཐམས་ཅད་ཡིན་ས་རེད། དེ་ན་ཆུང་མ་བདེན་ཟེར་རྒྱུ་ཅིག་ཨོ་ད་དེ་འདྲའི་རེད་འདུག་མ་གཏོགས་ཅིག་ཧ་ཅང་སྦྱོང་གི་ཅིག་མི་རྟག་པའི་ཁྲི་ཁོང་འདི་སོགས་ཐམས་ཅད་གོ་མི་ཐུབ་དགའ་རྒྱུ་འདྲ་བོ་དེ་ཅི་ཞིག་དཀའ་མོ་སྐལ་སོང་དེ་འདྲ་ཅིག་ནི་ཅི་རེད་མི་འདུག། ད་དཀའ་མོ་སྐལ་སོང་ཟེར་ན་དུས་ད་ལྟའི་བར་དུ་སངས་རྒྱས་ཐམས་ཅད་ཀྱི་ལོ་རབས་སྟོང་ཕྲག་ཁྲི་ཕྲག་སྔོན་ནས་ཐག་བཅད་ཐིག་བཙུགས་བསྡད་ཡོད་ན་ཡང་རང་གི་སེམས་ཐོག་ལ་བཙལ་ནས་དུས་ད་ལྟ་བར་དུ་ལ་དེ་ནི་མགོ་དེ་འཐམ་མགོ་དེ་རྨོངས་ནས་འདི་སོགས་ཐམས་ཅད་ཐག་དེ་བཅད་མ་ཐུབ་ནས་ཡིན་པ་ཐམས་ཅད་ནི་མི་སྣང་ཤར་འདུག་རྒྱུ་ཅན་མིན་པ་ཐམས་ཅད་ཡིན་སྣང་ཤར་འདུག་རྒྱུ་ཅན་དེ་གྲོལ་བྱ་གྲོལ་བྱེད་གཉིས་པོ་སེམས་དང་ཆོས་ལ་འབྲེལ་བ་མ་གྲུབ་པའི་རྒྱུ་མཚན་དེ་ཡིན་དུས་ད་ནས་བཟུང་སྟེ་ཅིག་འབྲེལ་བ་འདྲ་ཅིག་ཨེ་འདུག་མི་འདུག་ལྟ་བུའི་འགན་དེ་ད་འཁུར་དགོས་ས་རེད་པ་མ་གཏོགས་མ་འཁུར་ན་འགྲིག་ས་མ་རེད་བསམ་པ་ལྟ་བུ་ཅན་གྱི་བསོད་ནམས་འོང་རྒྱུ་དེ་འདི་གལ་ཆེན་པོ་རེད་འདུག་ཟེར་ནས་ཨོ་ད་དེ་འདྲའི་ཞུ་རྒྱུ་ཡིན།